ཧེ་ལོ་ཧེ་ལོ། འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཨ་ནི་geopolitics རེད་བ། ད་ས་ཁམས་ཀྱི་ཆབ་སྲིད་ལབ་ན་རེད། ད་ས་ཆ་ས་མཚམས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡ་ད་རིང་རོབ་ཅིག་འདི་ག་རེ་རེད་ལབ་ན། ད་རིང་གི་བརྗོད་གཞི་འདི་ལྷོ་རྒྱ་མཚོ་གི་ཐོག་ལ་ཞུ་གི་ཡིན་རེད་བ། South China Sea ལབ་དེ་རེད་བ། ད་འདི་ང་རང་ཚོ་གི་South China Sea ལབ་ན་གོ་ཡ་འདི་རེད་བ། ཡག་པོ་བྱས་ནས་བསམ་བློ་བཏང་བ་ཡིན་ན་གོ་ཡ་འདི་ག་རེ་གོ་དགོས་རེད་ལབ་ན། རྒྱ་ནག་གི་ལྷོ་ཕྱོགས་ལ་ཡོད་པའི་གི་རྒྱ་མཚོ་དེ་ཡིན་ལབ་ཀྱི་ཡོད་རེད་བ། South China Sea ལབ་ན་རྒྱ་ནག་གི་ལྷོ་ཁ་ས་མཚོ་ལབ་ཀྱི་ཡོད་མ་རེད་བ། ལྷོ་གི་མཚོ་དེ། ད་འདི་ལ་རྙོག་དྲ་ག་རེ་བྱས་ནས་ཆེན་པོ་ལངས་བསྡད་ཡོད་རེད་ད་ལྟ་བར་དུ། རྒྱ་ནག་གི་འདི་ལྷོ་རྒྱ་མཚོ་འདི་ཚང་མ་ཁོང་ཚོ་གི་ཡིན་ཞེས་བྱས་ད་ལྟ་བར་དུ་ག་རེ་བྱས་ནས་ལབ་བསྡད་ཡོད་རེད་ལབ་ན། ད་རྣམ་པ་ཚོ་གཟིགས་དང་རེད་བ། དེ་ལ་ས་བཀྲ་འདི་གི་ནང་ལ་རྒྱ་ནག་འདི་སྒང་ལ་འདུག་བ། འདི་གི་འོག་ཏུ་ལྷོ་རེད། ལྷོ་ཕྱོགས་རེད་རེད་བ། ཤར་ནུབ་ལྷོ་བྱང་ཞེས་རེད་བ། ལྷོ་ཕྱོགས་ལ་མཚོ་འདི་ཡོད་རེད། མཚོ་གླིང་འདི་ཡོད་རེད་ད། འདིའི་མཚོ་གི་གཡས་གཡོན་གྱི་ཤར་ཕྱོགས་ལ་ཡར་ལྟ་བ་ཡིན་ན། ཨ་ནི་སྒང་སྒང་དེ་ཇ་པན་ཡོད་རེད། དེ་ནས་མར་ཧྥི་ལི་པིན་ཡོད་རེད། དེ་ནས་མར་འདུག་སེ་འགྲོ་དུས་སྒང་ལ་འདི་ཆགས་དེ་འོག་ལ་ཐའེ་ཝན། དེ་ནས་འདུག་སེ་ཡར་སླེབས་པ་ཡིན་ན་བྷུ་རུ་ནེ་སླེབས་རེད། བྷུ་རུ་ནེ་གི་སྒང་དེ་ལ་ཝེད་ནམ་རེད། དེ་ནས་ཡར་ཅའི་ན་ད་ག་རང་ཐུག་བསྡད་རེད་བ། ད་ཅའི་ན་གི་འདི་མཚོ་དེ་ག་རེ་བྱས་ནས་དགོས་རེད་ལབ་པ་ཡིན་ན། དང་པོ་དེ་ལ་འཛམ་བུ་གླིང་གི་མིག་ལྟ་ས་ཞིག་ཆགས་བསྡད་ཡོད་རེད་དེ། ཨ་རི་གིས་ད་ལྟ་ཇ་པན་ལ་སྲུང་ཡ་གཅིག་བྱས་རེད་བ། ཐའེ་ཝན་ལ་ལྟ་དགོས་རྒྱུ་མཚན་གཙོ་བོ་གཉིས་ཡོད་རེད། ཚོང་དང་ས་ཁམས་དེ་གི། འདི་ས་ཆ་འདི་ག་འདྲའི་གལ་ཆེན་པོ་ཡིན་མིན། འདི་ས་ཆ་འདི་མཚོ་འདི་གང་ཚང་འདི་ད་རྒྱ་ནག་གི་ཟ་ཡ་ད་ལྟ་བར་དུ་ཐབས་ཇུས་འདྲ་མིན་སྣ་ཚོགས་བཏང་ས་རེད། ཨ་ནི་ཟ་དགོས། ཁོ་ཚོ་གི་ཟ་ཡ་གི་རྒྱུ་མཚན་འདི་ག་རེ་རེད་ལབ་ན། འདིའི་མཚོ་འདི་གི་ནང་ལ་ཨ་ནི་རྡོ་སྣུམ། སྣུམ། འདི་ནང་ལ་ད་ལྟ་སྣུམ་གི་ཚད་གཞི་བརྗོད་རོགས། འདི་གི་ནང་ལ་ཚད་གཞི་འདི་ཀུ་ཝེད་ཀྱི་ཨ་ནི་གང་ཚང་བསྡོམས་ནས་རོགས། སྣུམ་འདི་དང་དེ་ལ་ད་དུང་དེ་མང་ང་ཡོད་པའི་གི་སྐད་ཆ་བཤད་ཡོད་རེད་ད། དེ་གིས་ཀྱི་ད་གཏེར་ཁ་གི་གནད་འགག་ཞིག་ཆགས་བསྡད་ཡོད་རེད། ད་འདི་མཚོ་གླིང་འདི་གི་ནང་ལ་ཧྥི་ལི་པིན་ལ་དཀའ་ངལ་རྐྱང་རྐྱང་བཟོས་བསྡད་ཡ་འདི་ཧྥི་ལི་པིན་འདི་དཀྱིལ་དེ་ལ་འཁེལ་བསྡད་ཡོད་རེད། ད་འདི་ག་རེ་ཆགས་ཡོད་རེད་ལབ་ན། མཚོ་གླིང་འདི་ཨ་ནི་ད་ང་ཚོ་དེ་མ་སོང་ན་Highway of Pacific Indian Ocean འདི་གཉིས་བར་དུ་གི་ཧའི་ཝེ་དེ་ཆགས་བསྡད་ཡོད་རེད། དེ་ད་འཛམ་བུ་གླིང་གི་ཚོང་ལམ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ད། འདིའི་ཚོང་ད་ལྟ་འདི་ནི་མཚོ་གླིང་འདི་ནས་ནི་རེད་བ། ཨ་ནི་South China Sea ནས་ཡར་འགྲོ་ས་དེ་ཕར་ཚོང་སྤྲད་ས་དེ་ལྟེ་བ་འདི་Middle East། འདི་ནས་ཨ་ཧྥི་རི་ཀ། དེ་ནས་East Asia། East Asia ཆ་ཚང་ད་དེ་ཚོང་ལམ་ཆགས་བསྡད་ཡོད་རེད། འགྲོ་ས་ལྟེ་བ་ཅིག་ཆགས་བསྡད་ཡོད་རེད་འདི་ནས། རེད་བ། ད་དེ་ལ་སྔོན་མ་རྒྱ་ནག་གིས་ད་འདི་ཆ་ཚང་དབང་སྒྱུར་བྱེད་ཡ་གི་ཐབས་ལམ་སྣ་བཅུ་འདྲ་མི་འདྲ་བཏོན་ནས་ཁོ་ཚོས་ཀྱི་ཨ་ནི་ང་ཚོའི་གི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ནང་ལ་ཨ་ནི་ས་བཀྲ་རྫུན་མ་བཟོས་ནས་ཁོ་ཚོས་ཀྱི་ཨ་ནི་འཛམ་གླིང་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་ད་ཟ་ཡ་གི་འགོ་བཙུགས་ཡ་འདི་བྱེད་དུས་སྒང་ལ་International Law གི་ནང་ལ་ཨ་ནི་འདི་ང་རང་ཚོ་Economic Zone ཅིག་བྱས་སུ་གང་གི་མ་རེད་བྱས་བྱས་ཐག་གཅོད་ཚར་ཚང་མ་བྱས་ཚར་ད། United Nation International Law ཐག་བཅད་ཚང་མ་བྱས་ཚར། དེ་ནས་ནི་འདི་Economic Zone འདི་ཨ་ནི་མའིལ་མཚོ་གི་སོ་སོ་གི་མཚོ་འདི་ནས་ནི་སོ་སོ་ལུང་པ་ག་བ་འཁེལ་གྱི་ན་འདི་ནས་མའིལ་12ཀྱི་ལྷག་ཨ་ནི་སོ་སོ་འདི་བྱེད་ཆོག་གི་ཡོད་མ་རེད་ད། ཀི་ལེམ་བྱེད་ཆོག་གི་མའིལ་12བར་དུ་ནང་ལོགས་ལ་ཡ་སོ་སོའི་གི་ས་ཆ་ཆགས་བསྡད་ཡོད་རེད་ད། རོ། དེ་ནས་མ་ད་འདི་Economic Zone ཅིག་སྒང་ལ་བཞག་ཡོད་རེད་ད། Economic Zone ལབ་ནས་རོ། འདི་སུ་གཅིག་གི་མ་རེད་ཅེས་བྱས་International Law རྒྱ་ནག་གིས་སའིན་རྒྱག་ཡོད་རེད། ད་ག་ནང་ད་འདི་མཚོ་གླིང་གཡས་གཡོན་གྱི་ད་ཨའི་ལན་གཡས་གཡོན་གྱི་ལུང་པ་ཚང་མས་ཀྱི་སའིན་རྒྱབ་ཚར། ཧྥི་ལི་པིན། མ་ལེ་ཤི་ཡ། བྷུ་རུ་ནེ། ཝེད་ནམ་ཚང་མ་གིས་སའིན་རྒྱབ་ཚར་རེད། བྱེད་དུས་ག་ད་དུང་བྱེད་ཀྱི་ཡོད་རེད་ད། ཕི་ལི་པིན་ལ་ད་ལྟ་བར་དུ་ཁོ་ཚོ་གི་ད་པད་ཁོ་རང་འབུར་འཇོམས་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད་ད་ལྟ་ཡ། ད་དེ་ལ་ཉེ་ཆར་ཇ་པན་ལ་ཡ་ད། ཇ་པན་གྱི་ད་ལོ་ད་གནད་འགག་ཞེ་པོ་ཅིག་འཁེལ་ཡོང་དུས་སྒང་ལ། རྒྱ་ནག་གི་ད་ཇུས་གཞན་པ་ཅིག་སླེབས་ཡོད་རེད། ད་ཌོ་ནལ་ཊམ་སྐབས་ལ་ཐའེ་ཝན་ཟ་ཡ་དང་ཨ་ནི་འདི་ནས་འདི་South China Sea ཆ་ཚང་གི་ཟ་ཡ་གི་རྩིས་རྒྱག་གི་ཡོད་རེད་རོ། དང་པོ་ཕི་ལི་པིན་གཏོར་ཡ་རྩིས་རྒྱག་གི་ཡོད་རེད། ཐའེ་ཝན་གཏོར་ཡ་རྩིས་རྒྱག་གི་ཡོད་རེད། ཕི་ལི་པིན་གཏོར་ཡ་རྩིས་རྒྱག་གི་ཡོད་རེད། ད་དེ་ནས་ནི་འདི་ལ་ཉེན་ཁ་ཆེ་ཤོས་དེ་ཇ་པན་ཆགས་འདུག་ཇ་པན་འདི་སྒང་དེ་ཡོད་རོ། གལ་སྲིད་འདི་ཚོ་ཟ་བ་ཡིན་ན། ད་འཛམ་བུ་གླིང་ཨེ་ཤི་ཡ་ཚང་མ་མངའ་འོག་བསྡུས་ཚར་ཁོང་ཚོ་གི། གང་ཡིན་ཟེར་ན་ཚོང་ལམ་དེ་ཆགས་དུས་སྒང་ལ་ཁོང་ཚོ་བཀག་བཞག་ཡོད་རོ། ང་ཚོའི་རེད་ལབ་རོ། ད་ཁོང་ཚོ་དབང་ཡོད་བསྡུས་ཚར་བ་ཡིན་ན། ད་དེ་ལ་ད་ག་ནང་ལྟར་གི་དེའི་གི་ནང་ལོགས་དེའི་ནང་ལོགས་ཀྱི་སྣུམ། དེ་མཚོ་དེ་གི་ནང་ལ་ད་སྣུམ་ཧང་སང་ཡས་ཀྱི་ད་ཀུ་ཝེད་ཀྱི་ལྷག་སུ་ཡོད་ཟེར་གི་ཡོད་རེད། ད་སྣུམ་རོ། དེ་གིས་ཀྱི་ད་ལུང་པ་ཁ་ས་དེ་མཚོ་དེ་དེ་གིས་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཚང་མས་ཀྱི་མིག་ཟུར་ས་ཅིག་ཡིན་ན་ད་ཨིན་ཊར་ནེ་ཤ་ནལ་ལོ་ནང་ལ་འདི་ཡོད་རེད། རྒྱ་ནག་གིས་སའིན་རྒྱག་ཡོད་རེད། ད་ད་དུང་ཁོང་ཚོ་གིས་བྱེད་ཀྱི་ཡོད་རེད། ད་འདི་མཚོ་འདི་གི་ནང་ལོགས་ཀྱི་དཀྱིལ་ལ་ཅིག་འདུག་ཨ། ག་རེ་བྱས་ཡོད་རེད་ལབ་ན་ཁོང་ཚོ་གི་སྤར་ལི་ཨའི་ལན་ལབ་ཡ་ཅིག་ཡོད། དེ་ཁོང་ཚོ་གིས་ད་ཟས་ཚར། རྒྱ་ནག་གི་མཚོ་དཀྱིལ་ལ་ཆུང་ཆུང་ཅིག་ཡོད་རེད་ཨའི་ལན། དེ་ཟས་ཚར། ད་དེ་དཀྱིལ་དེ་ལ་ཁོང་ཚོ་གི་མི་ལི་ཊ་རི་བེ་སི། སྔས་མ་ནས་མི་ལི་ཊ་རི་བེ་སི་གཉིས་བཙུགས་ཡོད་རེད་བ། ད་ད་ལྟ་བར་དུ་ཁོང་ཚོ་གིས་རྒྱ་ནག་གི་མ་བིན་ག་རེ་བཤད་ཡོད་ལབ་ན། ད་ཁོང་ཚོས་གིས་ང་ཚོའི་གི་ད་གནམ་གཤིས་ཀྱི་ས་ཊ་ལའིཊ་མི་འདུག་ཝེ་དར་རི་པོར་ཊི་ས་ཊ་ལའིཊ་དང་ཚན་རིག་གི་བརྟག་དཔྱད་དང་ཡོ་བྱད་དེ་འདྲས་བཙུགས་ཡ་ཆེད་དུ་ཡིན་ལབ་ནས་སྔས་མ་ཁོང་ཚོ་གི་ད་ཨར་ཊི་ཕི་ཤལ་ཨའི་ལན་ལབ་ཡོད་རེད་བ། གཉིས་ཡོད་རེད། སྔས་མ་ནས་ཡོད་རེད། ད་ཕྱི་ལོ་1990ནས་ཡོད་རེད། ད་འདི་གི་རྗེས་ལ་ཕྱིས་སུ་ཁོ་ཡང་བསྐྱར་བདུན་བརྒྱད་ཅིག་བཟོས་ཚར། ད་གཡས་གཡོན་ཚང་མ་ལ་ཨར་ཊི་ཕི་ཤལ་ཨའི་ལན། ད་འདི་མཚོ་གླིང་གི་ནང་ལོགས་ལ་ཡ་ཨ་ནི་འདི་བཟོས་ནས་ཁོང་ཚོ་གི་མི་ལི་ཊ་རི་བེ་སི་བཟོས་ཡོད་རེད། ད་ཁོང་ཚོ་གི་ཨར་ཊི་ཕི་ཤལ་ཨའི་ལན་བདུན་ལྷག་བཟོས་ཚར་ད་ལྟ་བར་དུ། ད་ལྟ་ཁ་ཤས་རོ་ཨའི་ལན་ཁ་ཤས་ཁོང་ཚོ་གི་མི་ལི་ཊ་རི་ད་ལྟ་མི་ལི་ཊ་རི་བེ་སི་བཟོས་ཡོད་རེད་བ། ཁ་ཤས་དཔེར་ན་ཧྥི་ལི་པིན་གྱི་ས་ཆའི་ནང་ལོགས་སླེབས་ཀྱོག་རོ། དེ་འདྲ་བཟོས་ཡོད་རེད། ད་2016ལ་ཁོང་ཚོ་གི་ཀེ་སི་ཕའིཊ་བྱས་རེད། ཨིན་ཊར་ནེ་ཤ་ནལ་ལོ་ནང་ལ་རྒྱ་མི་གིས་དེ་ང་ཚོ་འདི་མཚོ་དེ་ང་ཚོའི་ཡིན་ལབ་ནས། ཁོང་ཚོའི་གི་ཨ་ནི་ད་ཨེ་ཝི་ཌེན་སི་ཨི་ནཕ་མི་འདུག་དཔང་པོ་ཚད་ལྡན་མི་འདུག་གང་ཡང་མི་འདུག་ལབ་དུས་སྒང་ལ་ཨ་ནི་ཁོང་ཚོ་ཤོར་རེད་ད། དེའི་གི་རྗེས་ལ་ད་གང་ལྟར་དེའི་གི་རྗེས་ལ་ད་རྒྱལ་ཁབ་ད་ལྟ་ལྔ་ཅིག་ཡོད་རེད། ཧྥི་ལི་པིན། ཨ་ནི་ལ་སོགས་མ་ལེ་ཤི་ཡ། བྷྲུ་ནུ་འདི་ཚོ་ཚང་མ་གི་འདི་མཚོ་འདི་ད་ཚང་མ་གི་དམག་རྒྱག་པ་ཡིན་ན་སོ་སོ་སོ་ས་ཆ་ད་ཐོབ་ཐང་ལེན་གི་རེད་བ། ཨ་ནི་འདི་མཚོ་འདི་དུམ་བུ་ལྔ་དྲུག་ཅིག་ལ་ཆགས་འགྲོ་གི་ཡོད་རེད་བ། ཡིན་ནའི་འདི་ཆགས་བཅུག་གི་ཡོད་མ་རེད། ཨི་ཀོ་ནོ་མིག་ཛོན་ཡིན་དུས་སྒང་ལ་འདི་ཀོན་ཕི་ལིཀ་ཊི་ཨོཕ་ཨིན་ཊ་རེསི་དཔེ་ཤུགས་ཆེན་པོ་ཆགས། ཀོན་ཕི་ལིཀ་ཊི་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་འདི་ལ་རེད་བ། འདི་ཚོང་ལམ་ད་འཛམ་བུ་གླིང་གི་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་འདི་གི་ནང་ལ་སྣུམ། དེ་ག་ཤུགས་ཆེན་པོ་ཅིག་ཡོད་དུས་སྒང་ལ། ད་འདི་འཛམ་གླིང་ཚང་མ་ལ་དོ་ཕོག་སྤྲད་ཀྱི་ཡོད་རེད་ད། བྱས་ཙང་བསྐྲུན་གྱི་ཡོད་རེད་ད། གནད་འགག་ཆེ་ཤོས་ཆགས་ཡོད་རེད་འདི་South China Sea ཟེར་ཡ་འདི། བྱས་ཙང་ད་ལྟ་བར་དུ་ཀེ་སི་འདི་གོ་བསྡད་ཀྱི་འདུག South China Sea, South China Sea ཧྥི་ལི་པིན་ལ་བར་དུ་ལ། ཧྥི་ལི་པིན་ལ་འབུར་འཇོམས་མང་པོ་བྱས་ཚར་རེད་ད་ལྟ་བར་དུ། ད་ཁོང་ཚོའི་གི་མི་ལི་ཊ་རི་བེ་སི་བཙུགས་ཚར་བའི་རྗེས་ལ་ཨ་ནི་ས་ཊ་ལའིཊ་ནས་རྗེས་ལ་ཧ་གོ་ཐུབ་པ་ལ་ད་ག་རེ་བྱེད་ཐུབ་ཀྱི་ཡོད་རེད། འཛམ་བུ་གླིང་རྒྱལ་སྤྱི་གིས་ག་རེ་བྱེད་ཐུབ་ཀྱི་ཡོད་རེད། ད་ཁྲིམས་ཀྱི་ཐོག་ནས་རྒྱ་ནག་ཟེར་དེ་འདྲའི་ཧམ་པ་མ་བིན་ཚར་བ་རེད། ད་མི་ལི་ཊ་རི་བེ་སི་ཁོ་ར་ག་ས་ག་བཙུགས་ནས་པད་ཁོ་ར་ད་དམག་རྒྱག་ཆོག་ཆོག་བྱས་ནས་རེད་བ། དེའི་ནང་ནས་ད་ལྟ་ཨར་ཊི་ཕི་ཤལ་ཨའི་ལན་འདིའི་སྒང་ལ་ཁོང་ཚོ་གིས་བཟོས་བཞག་རྒྱུ་བདུན་ལྷག་བཟོས་བཞག་རྒྱུ་དེའི་ནང་ལ་རེད་བ། ད་མི་ལི་ཊ་རི་བེ་སི་ནང་ལ་ཝེ་པོན། མི་སའིལ། འོ་ད་you name it ཚང་མ་ཁོང་ཚོ་གིས་ད་བཙུགས་ཚར། ད་དམག་རྒྱག་ཆོག་ཆོག་ར། རྒྱ་མི་ཟེར་མཁན་དེ་དེ་འདྲས་ཡོད་རེད་ད། ཞེད་སྣང་ཚ་བོ། འདི་མཚོ་འདི་གལ་ཆེན་པོ་ཡིན་མེད་འདི་11 billions of barrel oil དེ་ལ་ཌི་པོ་ཟིཊ་ཡོད་རེད་ད། སྔོན་མ་ཅའི་ན་དང་ད་ལྟ་རྒྱ་ནག་དང་ཐའེ་ཝན་གཉིས་འབྲེལ་བ་ཨོ་ཙི་ཡག་པོ་ཡོད་པའི་སྐབས་ལ་ཨ་ནི་དེ་དུས་འདི་མཚོ་འདི་ང་ཚོའི་ཡིན་ལབ་རེད། South China Sea དེ་ཐའེ་ཝན་དང་རྒྱ་ནག་གི་ཡིན་ལབ་རེད། ད་གཉིས་ཀས་རྩོད་པ་བཙུགས་རེད། གང་ལྟར་འདི་མཐར་ཕྱིན་ཡོད་མ་རེད། གང་ལྟར་UN་དང་International Law གིས་ཨ་ནི་འདི་སྐོར་འདི་ཌི་སི་མིས་བྱས་རེད། སུ་གང་གི་མ་རེད་ཟེར་ད་འདི་རེད་བ། ཨ་ནི་ཀི་ལོ་མི་ཊར་མའིལ་12ཀྱི་ཚད་གཞི་ཅིག་བཟོས་ཡོད་རེད། དེ་གི་ལྷག་ སུ་གང་ཨོན་བྱེད་ཀྱི་ཡོད་མ་རེད་ཟེར་བྱས་འདི་བཟོས་ཡོད་རེད་ད། རོ། ད་ད་ལྟའི་གི་གནས་སྟངས་འདི་ལ་རོ། ད་འདི་གི་རྒྱ་ནག་གིས་ད་ཌོ་ནལ་ཊམ་སྐབས་ལ་འདི་ཚང་མ་འཆར་གཞི་བཏང་གི་ཡོད་རེད། འདི་ཟ་ཡ་བྱས། ཐའེ་ཝན་འདི་དང་པོ་ཨེ་ཊེག་བྱེད་ཡ་བྱས། འདི་རྗེས་ལ་འདི་ཟ་ཡ། ད་མི་མང་ལ་མི་མང་དཀའ་ངལ་འཕྲད་བསྡད་པའི་སྐབས་ལ་ཡ་ད་བེད་ཁོ་ར་དམར་ཤོག་གཞུང་ལ་ཡ་ཞེན་ཁ་ལོག་བསྡད་རྒྱུ་གནས་སྟངས་འདི་ཆགས་པའི་སྐབས་ལ་རོ། མི་མང་འདི་སེམས་ནང་ལ་གྱར་ཡ་ཆེད་དུ་ད་ཁོང་ཚོ་གི་དམག་རྒྱག་ཡ་གི་འགོ་བཙུགས་ཀྱི་ཡོད་རེད་ད། ཡང་མིན་ན་ཐའེ་ཝན་ཡང་མིན་ན་ཧྥི་ལི་པིན་ནས་འགོ་བཙུགས་ནས་གང་ལྟར་འདི་གཉིས་གཅིག་མགྱོགས་པོ་བྱེད་ཡ་གི་རྩིས་རྒྱག་གི་ཡོད་རེད། ཡིན་ནའི་མཁས་དབང་མང་པོ་ཅིག་ག་རེ་བཤད་ཀྱི་ལབ་ན་2027་ནས་ཨ་ནི་ཐའེ་ཝན་ཟ་ཡ་འགོ་བཙུགས་ཀྱི་རེད། དམག་རྒྱག་གི་རེད་ཐའེ་ཝན། ད་འདི་ལ་བལྟས་ནས་ད་ལྟ་འགྲོ་བཞིན་པ་འདི་ཇ་པན་གྱི་ནང་ལ་ཡ་ཨ་ནི་ཨ་རི་གི་མི་ལི་ཊི་རི་བེ་སི་ད་མང་ཤོས་དམག་མི་མང་ཤོས་དམག་སྒར་མང་ཤོས་ཤུགས་ཆེ་ཤོས་དེ་ཇ་པན་ལ་ཆགས་བསྡད་ཡོད་རེད། ཇ་པན་གྱི་ཨ་ནི་ད་ལྟ་མི་ལི་ཊི་རི་གི་བ་ཇེཊ་ཌ་བལ་ལྷག་པར་ཇ་པན་གྱི་ད་ལོ་མི་ལི་ཊི་རི་ཌི་ཕེན་སི་སྲུང་སྐྱོབ་ཀྱི་ཐོག་ལ་ཡ་དམག་མི་གི་དེའི་ཐོག་ལ་ཡ་ཨ་ནི་བི་ལི་ཡན་51དང་ཚེག་1་ཌོ་ལར། བི་ལི་ཡན་55དང་ཚེག་1་བ་ཇེཊ་ཡར་སྤར། ད་དམག་གི་གྲ་སྒྲིག་ཇ་པན་དང་ཨ་རི་གཉིས་བསྡོམས་ནས་ཨ་ནི་ད་ལྟ་དམག་སྦྱོང་བྱེད་ཡོད་རེད། རེད་བ། སྔོན་མ་ཡིན་ན་ཇ་པན་ལ་བེ་སི་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། རེད་བ། མི་ལི་ཊི་རི་བེ་སི་ཨ་རི་གི་མི་ལི་ཊི་རི་བེ་སི་དེ་རེད་བ། ཨ་རི་གི་དམག་སྒར་དེ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཨུ་ན་ཀོ་ཟེར་ས་དེ་ལ་ཁ་ཤས་ཅིག་ཡོད་རེད། ད་དེ་ནས་ནི་ཁོ་ཚོ་དམག་སྔོན་མ་ཡིན་ན་རྒྱབ་པ་ཡིན་ན་ཀོ་མན་དེ་ད་ཀོ་མན་ཟེར་ན་བཀའ་བཏང་ཡས་ཅིག་རེད་བ། ད་རྒྱབ་ཤོག་ད་མི་སལ་རྒྱབ། ད་བམ་རྒྱབ། ནིའུ་ཀི་ལར་རྒྱབ་ལ་ཀོ་མན་སྤྲད་མཁན་ཅིག་རེད་བ། འདི་ཅིཕ་དེ་ད་སི་ཊེ་ཤན་དེ་ཨ་རི་ལ་ཡོད་རེད་བ། ཨ་རི་ནས་བཀའ་སླེབས་རེད་བ། ཨ་ནི་གཞི་ནས་བྱེད་ཡ་རེད་བ་ཁོང་ཚོ་ཨེག་ཤན། ད་ད་ལྟ་ཀོ་མན་ཌར་ད་ལྟ་ཕ་གི་རང་ལ་བཙུགས་ཀྱི་ཡོད་རེད། ད་ཨ་རི་གི་གཅིག་ད་ག་རང་ཨོན་ދ་སི་པོཊ་བྱེད་ཐུབ་ཀྱི་ཡོད་རེད། བྱེད་ཐུབ་ཡ་བཟོ་ཡ་གི་ཆ་ཚང་། རྒྱ་ནག་ནང་ཨ་ནི་ཁ་ས་ཇ་པན་གྱི་ལག་ཆ་གཅིག་ཨ་ནི་ཅིག་ཁ་ལོ་ཧོན་ཐོར་ཡ་གཅིག་ཁོང་ཚོ་ལ་དམིགས་བསལ་གྱི་སབ་མ་རིན་གྱི་ལག་ཆ་གཅིག་དེ་ནང་ལོགས་ནས་ཡ་ཨ་ནི་མཚོ་གི་ནང་ལོགས་ལ་འགྲོ་ནས་ཡ་ཨ་ནི་ཕ་གི་ལ་ཡ་གཏོར་ཐུབ་ཡ་གི་གནས་སྟངས་འདི་འདྲའི་གི་ལག་ཆ་འདི་འདྲའི་ཡང་ཡོད་རེད། ཨ་རི་དང་མཉམ་པོ་བྱེད་དུ། ད་ད་ལྟ་ཨ་རི་དང་ཁོང་དམག་ལ་ཡ་ཌྲིལ་བྱེད་དུ་ཡོད་རེད། ད་ལྟ་ཊ੍ེ་ནིང་མཉམ་དུ་ལ་དམག་མི་ཨ་རི་གི་དམག་སྦྱོང་སྤྲད་ཀྱི་ཡོད་རེད། ཇ་པན་ལ་ད་ལྟ་སྤྲད་བཞིན་པ་བྱས་འགྲོ་བཞིན་པ་རེད་ད་ལྟ་འདི་རེད་བ། ད་རྒྱ་ནག་དང་ཇ་པན་གཉིས་ཟེར་བ་ཡིན་ན་ད་བརླག་ཁ་ཡ་ཁོ་ར་ཡོད་མ་རེད་བ། བྱས་ཙང་ཨ་རི་གིས་རོགས་པ་བྱེད་ཡ་དེ་ཡང་དགོས་པ་རྒྱུ་མཚན་ཡོད་རེད། ད་དེ་ཚོ་ལ་ཡང་རྒྱ་ནག་གི་བ་ཇེཊ་དེ་ཌི་ཕེན་སི་བ་ཇེཊ་དེ་ག་ཚད་རེད་ལབ་ན་266.1 billion dollar། ད་ལོ་གི་བ་ཇེཊ་འདི་འདི་རེད་ད། བརླག་ཁ་ཡ་རེད་འདོད་ད། རོ། དང་པོ་བ་ཇེཊ་སྐོར་ལྟ་ད་རོ། པེ་ཤ་འདི་ག་སུ་ཡོད་རེད་ད། མི་ལི་ཊི་རི་ལ་པེ་ཤ་འདི་ག་སུ་བཞག་ཡོད་རེད་དམག་ཆེད་དུ། ད་ཇ་པན་གི་ཨ་ནི་ཌི་ཕེན་སི་བ་ཇེཊ་འདི་ག་ཚད་རེད་ད་ལོ་དེ། 7 billion US dollar རེད། ཁྱད་པར་ག་ཚད་འདུག་ད། རོ། ས་དང་གནམ་ཐུག་ཚར་དོ་བ་ཇེཊ་ཁོ་རང་ཐོག་ནས། ད་ག་ནང་ད་རྒྱ་ནག་གི་དམག་མི་ག་ཚད་ཡོད་རེད་ལབ་ན་2 million, 2 millions army རྒྱ་ནག་ལ། ད་ཇ་པན་ལ་ག་ཚད་ཡོད་རེད། 261,000 only militaries. དེ་གས་ཁྱད་པར་ཡོད་རེད་ད། ད་ད་ག་ནང་ད་རྒྱ་ནག་ལ་ནིའུ་ཀི་ལེར་ཡོད་རེད། ཅའི་ན། ཁ་ས་དགོངས་དག་རྒྱ་ནག་ལ་ནིའུ་ཀི་ལེར་ཡོད་པ་བྱས། ཇ་པན་འདི་US ཀོ་མན་གཞི་བཟུང་མ་གཏོགས་ཡོད་མ་རེད་ད། ཇ་པན་ནིའུ་ཀི་ལེར་འདི་ཨ་རི་ལ་ད་སྐྱབས་བཅོལ་ཡ་ཡོད་མ་ཤེས་པ། ད་ཨ་རི་དང་ཇ་པན་ཀམ་པེན་བྱས་ན་རྒྱ་ནག་ད་གད་སྐུ་ཅིག་མ་རེད་བ་ད། ད་ཨ་རི་གིས་ཇ་པན་དོ་སྣང་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། ཨ་ནི་ཐའེ་ཝན་ལ་དོ་སྣང་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། ཁོང་ཚོའི་གི་ཨ་ནི་ཚོང་འབྲེལ་ནང་ནས་གལ་ཆེ་ཤོས་གཅིག་རེད། ཚོང་ལམ་བཀག་ཚར་རེད། ཁོང་ཚོ་གི་ཆ་དེ་རེད་བ། འཛམ་བུ་གླིང་ཨ་ནི་སུས་གི་རན་བྱེད་ཀྱི་རེད་ལབ་ན་འཛིན་སྐྱོང་དེ་རྒྱ་ནག་གི་དབང་ཡོད་ཀྱི་ཐོག་ནས་བྱེད་ཀྱི་རེད། ཨ་ནི་ག་ལེ་ག་ལེ་ག་ལེ་ཚང་མ་འཛམ་བུ་གླིང་ཚང་མ་རྒྱལ་ཁབ་ཚང་མ་དམར་ཤོག་འགྱུར་འགྲོ་རེད་བ། ཉེན་ཁ་འདི་ལ་བརྟེན་ནས་ཚོང་ལམ་ཚང་མ་འགག་སོང་ན་དེ་ནང་ནས་དམིགས་བསལ་གྱི་སྣུམ་རིགས། སྣུམ་རིགས་དེ་ཚོ་ཨིམ་པོར་ཨེགས་པོར་དེ་ཚོ་ད་འགྲོ་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་བ། བྱེད་དུས་སྒང་ལ་ཐོན་ཁུངས་དང་འགྲོ་ས་དང་བསྡད་ས་ཚང་མ་བྱེད་ས་ཚང་མ་དེ་རང་ཡིན་དུས་སྒང་ལ། དེ་གནད་འགག་ཅིག་ཆགས་དུས་སྒང་ལ་འདི་རྒྱ་ལམ་འདི་ད་མེད་དུ་མི་རུང་ཅིག་ཆགས་ཀྱི་ཡོད་རེད། འཛམ་བུ་གླིང་གི་མེད་དུ་མི་རུང་ཅིག་གི་ལམ་ཁ་ཅིག་ཆགས་ཀྱི་ཡོད་རེད། འདི་ཁོང་ཚོ་གི་ལམ་ཁ་ཡིན་ལབ་ན་ཨ་ནི་ང་ཚོའི་ནང་གི་སྒོ་ར་གི་ནང་ལ་རོ་ཁྱོད་ཚོ་ཡོང་ཆོག་གི་མེད་ལབ་ན་ལབ་ཆོག་གི་རོ། ཁོང་ཚོ་གི་ཟ་ཚར་ན་འདི་ཁོང་ཚོ་ག་རེ་བྱེད་ཀྱི་རོ། འོ་འདིར་ད་ང་རང་ཚོ་གི་ཇི་ཨོ་པོ་ལི་ཊིག་སི་ལབ་དེ་རྒྱུ་མཚན་དེ་ཚང་མ་ཨིན་ཊར་ཀོ་ནེག་ཊེཌ་ཡོད། ཚང་མ་ཚོང་གི་ཐོག་ལ་སོ་སོའི་ཁེ་བཟང་དོན་དག་འོ་དེ་འདྲས་ཅིག་རེད། ད་ད་རེས་ངེད་ཀྱི་རྣམ་པ་ཚོ་གི་མཚོ་གླིང་འདི་South China Sea ག་དུས་ན་ལོ་མང་པོ་གོ་བསྡད་འདུག་ཨ། ད་ད་རེས་རྣམ་པ་ཚོ་མཁྱེན་ཡ་གི་རེ་བ་ཡོད་རེད་བ། འདི་ཆ་ཚང་འདི་ག་རེ་རེད་ལབ་ན། འདི་གི་མཚོ་གི་ནང་ལོགས་ལ་གཏེར་ཁ་ཡོད་རེད། གཏེར་ཁ་ནང་ནས་རིན་ཐང་ཆེ་ཤོས་དེ་རེད་བ། གཅིག་བྱས། གཉིས་པ་དེ་ཚོང་ལམ་ཆེས་གལ་ཆེ་ཤོས་ཆགས་ཡོད་རེད། Between Indian and Pacific Ocean དེ་གཉིས་ཏག་ཏག་ཆགས་ཀྱི་ཡོད་རེད། ཨ་ནི་ཡ་ཨ་ཧྥི་རི་ཀ་ཨ་ནི་ཨེ་ཤི་ཡ་ཨིསི་ཨེ་ཤི་ཡ་ཕྱོགས་ཚང་མ་སབ་ལའི་སྤྲད་ས་ཞིག་ཆགས་བསྡད་ཡོད་རེད། རེད་བ། ད་གང་ལྟར་འདི་མཚོ་གླིང་འདི་གལ་ཆེན་པོ་ཞེ་པོ་ཅིག་ད་འདི་གི་ནང་ལོགས་ལ་མཚོ་གླིང་ཨའི་ལན་ཆུང་ཆུང་དཔེ་མང་པོ་ཡོད་རེད་ད། འདི་ནང་ནས་རྒྱ་ནག་གིས་ད་ཐབས་ཇུས་བྱས་བཞག་རྒྱུ། ཨ་ནི་མི་ལི་ཊི་རི་བེ་སི་བཙུགས་བཞག་རྒྱུ་ད་བདུན་ལྷག་ཅིག་ཆགས་བསྡད་ཡོད་རེད། སྔོན་མ་དང་པོ་བཙུགས་དུས་ག་རེ་བྱེད་དགོས་རེད་ཟེར་ན་ཁོང་ཚོ་ཨོ་ང་ཚོ་ཝེ་དར་རི་པོར་ཊི་སེ་ཊི་ལའིཊ་དང་ཨིན་ཝའི་རོན་མེན་ཊི་གི་དེ་འདྲའི་ཐོག་ལ་བཟོས་ཡིན་ལབ། ཨ་ནི་ད་སུ་ཡིན་ན་གི་ངོས་ལེན་བྱེད་ཀྱི་རེད་བ། ད་དེ་ཚོ་འཛམ་བུ་གླིང་རྒྱལ་སྤྱི་ལ་ཕན་ཐོགས་བྱེད་དུས་ཕྱིས་སུ་གཅིག་སེ་ཊི་ལའིཊ་གི་ཁོང་ཚོ་རེ་ཌར་ཌི་ཊེག་ག་རེ་བྱེད་རེད། ཟིན་མེད་དེ་ཁོང་ཚོ་ག་རེ་མཐོང་རེད། ཚང་མ་དམག་མི་དང་ཝེ་པོན་ད་ད་ལྟ་དམག་མི་གི་དེ་བཙུགས་ཤོར་ད། སོ་སོ་བསྡད་ས་དང་ཚང་མ་དམག་རྒྱག་ས་དང་ཚང་མ་དམག་སྒར་ཁོ་རང་བཙུགས་ཤོར། ཨར་ཊི་ཕི་ཤལ་ཨའི་ལན་བཟོས་ནས། འོ་དེ་འདྲར་ད་མཐའ་སྡོམ་འདི་རྣམ་པ་ཚོ་ད་ད་རིང་South China Sea གི་ཐོག་ལ་རྣམ་པ་ཚོ་ཇི་ཨོ་པོ་ལི་ཊིག་སི་དེ་ཆ་ཚང་མཁྱེན་ཡོད་རེད། རྒྱ་ནག་གི་མ་འོངས་པ་ལ་ཨེ་ཤི་ཡ་དེ་ད་མཇུག་བསྡོམས་པ་ཡིན་ན་འཛམ་གླིང་མངའ་འོག་བསྡུ་ཡས་ཀྱི་འཆར་གཞི་གཉིས་པ་དེ་རེད། ཁོང་ཚོ་གི་པི་ལན་འདི། འོ་ད་ད་རིང་འདི་འདྲས་ཅིག་ཡིན། ད་རིང་པོ་མ་འགོར་དང་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡས་ཡིན།